ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་297དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་297གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་འདི་ག་རེ་སྐོར་ལ་བྱས་འདུག་ལབ་ན། ད་འདི་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་རེད་བ། ཨ་ནི་ཡང་དམིགས་བསལ་ད་ང་ཚོ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ནང་ལ་ཨ་ནི་ཡང་ད་ལྟ་རྒྱ་ནག་གི་ངོས་ནས་ཡང་ག་ད་ཐེ་ཇུས་ཤུགས་ཆེ་བོ་ཞིག་བྱས་རེད་བ། ཡང་མིན་ན་ག་ད་རྒྱ་ནག་གི་ངོས་ནས་ད་ཁ་སང་ཉི་མ་ད་ལྟ་དམག་དང་པོ་ཤོར་ཡ་ཡིན་ན་ཡང་མིན་ན་དམག་ཤོར་གྱི་ག་ད་དམག་གི་ད་ག་ད་བར་མཚམས་དཀྱིལ་མ་དེ་ཚོ་དང་མ་འདྲ་བ་ཨ་ནི་ཡང་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་གི་ངོས་ནས་ག་ད་དེ་དམག་དེ་ནང་ལ་ཐེ་ཇུས་ཤུགས་ཆེ་བོ་བྱས་དེ་འདྲའི་ག་ད་ད་ཐེ་ཇུས་འདྲ་བོ་ཅིག་ག་ད་ཅིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་བརྒྱུད་ད་དེ་རིང་གནས་ཚུལ་གསར་བ་ཡིན་ན་ཡང་མིན་ན་དེ་རིང་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཞིག་གང་ལྟར་ཕའི་ནང་ལ་ཅིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་དེ་རིང་སྐད་ཆ་ཅིག་བཤད་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་འདི་དམག་ས་རང་དང་དེ་རིང་འབྲེལ་བ་བརྒྱུད་ད་དེ་རིང་གནས་ཚུལ་གསར་བ་ཡིན་ན་ཡང་མིན་ན་དེ་རིང་གི་འགྱུར་བ་འདྲ་བོ་ཅིག་ཡང་ཕེ་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་གོ་ཟིན་ན་བསམ་སོང་རེད་བ། ད་དེ་ཡང་ད་ལྟའི་ཆ་ལ་ཕེ་གང་ལྟར་དམག་ས་ལ་ཡི་སྐབས་སུ་ཨ་ནི་ད་གང་ལྟར་ཁོ་གཉིས་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ད་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུར་དང་ཨ་ནི་ད་ལྟ་བག་མུར་གྱི་འགྲམ་ལ་ཡོད་རྒྱུ་དེ་རིང་གི་ད་གྲོང་རྡལ་གལ་ཆེ་བོ་དེ་ད་ང་ཚོ་ཝོ་ལེ་ཏར་ལབ་མཁན་དེ་འདྲ་གྲོང་རྡལ་ཅིག་འདུག་བ། འོ་ད་དེ་གི་ནང་ལ་ད་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་ཡིན་ན་རེད། ཡང་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་དེ་ཤུགས་ཆེ་ཞེ་བོ་ཅིག་གང་ལྟར་འཛིང་ཡས་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་པ་ན་ད་ལྟ་ང་ཚོ་ད་གྲོང་རྡལ་ད་ལྟ་ཝོ་ལེ་ཏར་ལབ་མཁན་དེ་གི་ནང་ལོགས་ལ་ཨ་ནི་ད་ང་ཚོ་BBCགསར་འགོད་པ་ཁོ་རང་ད་ད་ལྟ་ཡུཀ་རེན་གྱི་དམག་མི་མཉམ་དུ་གང་ལྟར་འགྲོ་བསྡད་ཀྱི་རེད་བ། ཨ་ནི་ཁོ་ཚོ་ཕེ་ད་གང་ལྟར་ད་བས་དེ་ཁ་ལོ་ད་ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་གྱི་དམག་མི་གཉིས་དེ་ཧང་སང་ཡང་གང་ལྟར་ཉེ་བོ་ཞིག་སླེབས་བསྡད་ཡོད་རེད་བ། ཨ་ནི་མཚམས་མཚམས་ང་ཚོ་ད་ས་ཁྲ་ལམ་ཁ་གང་ལ་ཡིན་པ་དེ་བས་དམག་མི་དང་དམག་མི་བས་དེ་ཕར་ཚུར་མེ་མདའ་གཞུ་བྱས་དེ་རེད་འཛིང་ཡས་དེ་འདྲ་ཡི་གང་ལྟར་གནས་སྟངས་ཅིག་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། ཨ་ནི་ད་དེའི་ཉིན་ད་ལྟ་མདང་དགོང་ཐོག་ར་ད་ལྟ་ཡང་ང་ཚོ་ག་རེ་ཟེར་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་རང་ཚོ་ད་ལྟ་ཝེག་ནར་ལབ་མཁན་རེད་བ། ཨ་ནི་ཁོང་ཚོ་གི་ངོས་ནས་ཡང་ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་ཁོང་ཚོ་གི་ངོས་ནས་ད་ལྟ་ས་ཁུལ་བག་མུར་གྱི་འགྲམ་ལ་ཡོད་རྒྱུ་དེ་འདྲ་གི་ད་གྲོང་གསེབ་ཀྱི་བཟོ་འདྲ་ཡང་ཁོང་ཚོ་གི་ངོས་ནས་ཟ་ཚར་ཡིན་ལབ་མཁན་དེ་འདྲའི་གང་ལྟར་ད་ཁྱབ་བསྒྲགས་བཟོ་འདྲ་བྱས་རེད་བ། ཨ་ནི་དེའི་ཁྱབ་བསྒྲགས་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ཝེག་ནར་ཚོགས་པ་ནང་ལ་ཡོད་རྒྱུ་དམག་མི་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་བག་མུར་གྱི་འགྲམ་ལ་ཞེ་པོ་ཞིག་ཉེ་བོ་སླེབས་ཡོད་རེད་བ། ཨ་ནི་ཉེ་བོ་སླེབས་པ་ཙམ་མ་ཟད་ད་ལྟའི་ཆ་ལ་ད་ལྟ་ཝེག་ནར་གྱི་དམག་མི་ཚོགས་པ་དེ་དང་ཡུཀ་རེན་གྱི་དམག་མི་གཉིས་བར་ལ་ད་ང་ཚོ་ཁ་ལོ་ང་ཚོ་དེ་འདི་ད་བས་དེ་ཉེ་བོ་ད་ང་ཚོ་ཁ་ལོ་ད་བས་དེ་ག་ད་ཉེ་བོ་ཞེ་པོ་ཅིག་སྒང་ལ་སླེབས་ཡོད་དེ་འདྲའི་གང་ལྟར་ཁོང་ཚོ་གིས་ད་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་བས་དེ་ད་ས་ཁུལ་བག་མུར་དང་ཨ་ནི་ཝོ་ལེ་ཏར་གྱི་ནང་ལ་ཨ་ནི་ད་གང་ལྟར་ཁོ་གཉིས་ཞེ་པོ་ཅིག་གང་ལྟར་ཤུགས་ཆེ་བོ་འཛིང་ཡས་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་འཛིང་གི་ཡོད་ན་དེ་འཛིང་ཡས་དེ་གི་ནང་ལ་ཡང་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་པས་དང་ཨ་ནི་གཅིག་ཞེ་པོ་ཤོར་ཡས་དེ་རིགས་ཀྱི་གནས་ཚུལ་དེ་ར་དམིགས་བསལ་ཞིག་མི་འདུག་རེད་བ། ད་སྤྱིར་བཏང་དེ་ད་ར་ཤི་ཡའི་དེ་རིགས་དམག་མི་ཚོགས་པ་གཞན་རང་ཚོ་དེ་ལ་བས་དེ་འདྲ་གི་གྲོང་གསེབ་བཟོ་འདྲ་ཅིག་ཁོ་ཚོ་ཟིན་ཡ་དེ་ཡིན་ན་དེ་ཞེ་པོ་བས་དེ་རྒྱལ་ཁ་ཆེ་བོ་དེ་ད་དམིགས་བསལ་ཅིག་གལ་ཡིན་ས་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་དམག་ས་གི་ནང་ལ་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕེ་དམག་ས་ཙམ་མ་ཡིན་པ་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡིན་ན་རེད། ཡང་མིན་ན་ད་ལྟ་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡོད་རྒྱུ་དེ་རིང་གློག་ཁང་དང་ཆུ་མཛོད་ལ་གཏོར་སྐྱོན་བཏང་བཅུག་བ། ཨ་ནི་ད་དེ་ད་རུང་མུ་མཐུད་འགྲོ་ཅིག་རེད་ཤག་རེད་བ། དཔེར་ན་མདང་དགོང་ཐོག་ལ་ད་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པོ་ད་ལྟ་ཧར་ཀིབ་ཅིག་རེད། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་ཡོད་བ། འོ་དེ་ཚོ་ནང་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་མུ་མཐུད་གང་ལྟར་གཏོར་སྐྱོན་དེ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟ་བར་དུ་ཨ་ནི་ད་དམག་ས་གི་གནས་སྟངས་ཡིན་ན་རེད། ཡང་མིན་ན་ཁ་ཉིན་གང་ལྟར་ཁོ་གཉིས་ཕའི་ནང་ལ་ཐད་ཀར་ག་རེ་ག་རེ་འཛིང་གི་ཡིན་མིན་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་གང་ལྟར་ད་ད་ལྟའི་ཆ་ལ་ཕེ་ད་ལྟ་དམག་ས་གི་ནང་ལ་ཤུགས་ཆེ་བོ་འཛིང་ཡས་དང་ཨ་ནི་དེའི་འཛིང་ཡས་དེ་གི་ཁྲོད་ནས་ད་གང་ལྟར་ད་ཡུཀ་རེན་གྱི་དམག་མི་དེ་ཚོ་དཀའ་ངལ་ཞེ་པོ་འཕྲད་རེད་བ། ཨ་ནི་དེའི་དཀའ་ངལ་དེ་གི་ཁྲོད་ནས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་མི་མང་བརྒྱ་ཆ་མང་ང་དེ་ད་ཁོང་ཚོ་ཡི་གང་ལྟར་ད་ད་ལྟ་ཡུཀ་རེན་གྱི་དེ་རིགས་ཀྱི་ད་གཞུང་ལ་ཡིན་ན་ཡང་ད་ཡུཀ་རེན་གྱི་དེ་རིགས་ད་ང་ཚོ་དམག་མིའི་ལས་ཁུངས་ལ་རྒྱབ་སྐྱོར་ག་རེ་བྱེད་ཡོད་ལབ་ན། ཨ་ནི་ད་ཕར་ར་ཤི་ཡའི་ས་མཚམས་དང་བརྒལ་ནས་གཏོར་དགོས་རེད་ལབ་མཁན་དེ་རིགས་ཀྱི་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་ཡོད་དེ་རིགས་ཀྱི་ད་གནས་ཚུལ་ཅིག་ད་ལྟའི་ཆ་ལ་ཐོན་གྱི་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་སྲིད་བྱུས་ཉམས་ཞིབ་པ་བཟོ་འདྲ་ཡིན་ན་ཡང་དེ་རིགས་ཀྱི་ད་གང་ལྟར་ཚོགས་པ་གལ་ཆེ་བོ་དེ་ད་ང་ཚོ་དེ་Kyiv International Institute of Sociology ལབ་མཁན་དེ་འདྲ་གི་ཚོགས་པ་ཅིག་འདུག་བ། ཨ་ནི་ཁོང་ཚོ་གི་ངོས་ནས་ད་གང་ལྟར་དེ་འདྲ་གི་ པའི་ང་ཚོ་གི་ཉམས་ཞིབ་བཟོ་འདྲ་བྱས་རེད། ཡུཀ་རེན་གྱི་མི་མང་ལ་རེད་བ། ཨ་ནི་ཉམས་ཞིབ་བྱེད་སྐབས་སུ་ཨ་ནི་ཡུཀ་རེན་གྱི་མི་མང་90%གི་ངོས་ནས་རྒྱབ་སྐྱོར་ག་རེ་བྱེད་ལབ་ན། ད་ར་ཤི་ཡའི་ས་མཚམས་དང་བརྒལ་ནས་གཏོར་དགོས་རེད་ལབ་མཁན་དེ་འདྲ་གི་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་རེད་བ། ཨ་ནི་དམིགས་བསལ་དེའི་རྒྱབ་སྐྱོར་བྱེད་མཁན་དེ་ནང་ད་མང་ང་དེ་ཨ་ནི་ཤར་ཡུཀ་རེན་ཕྱོགས་ནས་འདུག་ལབ་མཁན་དེ་འདྲ་གི་ད་སྙན་ཐོ་ཅིག་ད་ལྟའི་ཆ་ལ་ཡོང་གི་ཡོད་རེད་བ། ད་ཡིན་ན་དེ་སྙན་ཐོ་དེ་ག་ཚོད་ཀྱི་བདེན་པ་དང་ཨ་ནི་ག་ཚོད་ཀྱི་ཕར་ཡང་ཁོ་ཏག་ཏག་ཞིག་དེ་གི་ད་ལྟ་དམིགས་བསལ་གསལ་བོ་ཞིག་གས་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ཕར་ཡང་གནས་ཚུལ་གལ་ཆེ་རུ་སླེབས་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ཡང་དེ་ལྟར་ང་ཚོ་ཁ་སང་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་དེ་ལྟར་མདང་དགོང་ཐོག་ལ་དེ་ལྟར་ང་ཚོ་སྤྱི་ཟླ་2པ་གི་དེ་ལྟར་ཚེས་23དང་24དེ་ཚོ་ནང་ལ་ཨ་ནི་ད་གང་ལྟར་རྒྱ་ནག་གི་ངོས་ནས་གང་ལྟར་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་གང་ལྟར་བར་འདུམ་གྱི་བཟོ་འདྲ་བརྒྱབ་བྱས་ཨ་ནི་དེ་འདྲ་གི་ཞི་བའི་གི་གང་ལྟར་ད་གྲོས་མོལ་བྱས་དེ་འདྲ་གི་ད་ཆ་རྐྱེན་འདྲ་བོ་ཅིག་བསྟན་གྱི་འདུག་ཟེར་གི་དང་པོ་ལ་ཡིན་པ། དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་གི་ཆ་རྐྱེན་དེ་གི་ནང་ལ་ད་ང་ཚོ་དོན་ཚན་ད་མ་སོང་ན་དོན་ཚན་12ཟེར་ཡོད་རེད། ད་12 point peace plan ལབ་མཁན་དེ་འདྲ་གི་ཆ་རྐྱེན་བཟོ་འདྲ་ཞིག་བསྟན་ཡོད་རེད་བ། འོ་དེ་ཆ་རྐྱེན་བསྟན་རྒྱུ་དེ་ལ་ཨ་ནི་ཡང་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་གང་ལྟར་རྒྱབ་སྐྱོར་ཡོད་པའི་བཟོ་འདྲ་དེ་འདྲ་གི་ད་གང་ལྟར་སྐད་ཆ་བཤད་ཡོད་རེད་བ། ད་ཡིན་ན་དེ་རྒྱབ་སྐྱོར་དེ་ལབ་ཡི་སྐབས་སུ་ཨ་ནི་དེའི་ནང་ལ་ཡོད་རྒྱུ་དོན་ཚན་12ཚང་མ་ལ་རྒྱབ་སྐྱོར་ཡོད་ཟེར་གས་ལབ་ཀྱི་ཡོད་མ་རེད་བ། ད་ཡིན་ན་དེའི་ནང་ལ་ཡོད་རྒྱུ་དོན་ཚན་ཁ་ཤས་ལ་གང་ལྟར་རྒྱབ་སྐྱོར་ཡོད་ཟེར་བ། ཨ་ནི་དེ་རྒྱབ་སྐྱོར་ཡོད་པ་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་ཐུག་ཡས་ཀྱི་དད་པ་ཡོད་ཟེར་དེ་འདྲའི་གང་ལྟར་ད་ཡང་དེ་རིང་གི་མདང་དགོང་དུ་སྐད་ཆ་གལ་ཆེ་བོ་བཤད་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་མདང་དགོང་དུ་ཡང་ད་ལྟ་རྒྱ་ནག་གི་བསྟན་བཞག་རྒྱུ་གི་ད་གང་ལྟར་ཞི་བའི་ཁ་ལོ་ད་ང་ཚོ་ཡི་གྲོས་མོལ་བྱས་དེ་ཚན་དེ་ལ་གང་ལྟར་ད་དེ་ཡུཀ་རེན་གྱི་ངོས་ནས་གང་ལྟར་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཡིན་ན་ཡང་མ་དེ་ལ་ཁས་ལེན་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་བསྟན་བཞག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ལྟར་ང་ཚོ་རྒྱ་ནག་གི་ངོས་ནས་བསྟན་བཞག་རྒྱུ་གི་ད་ཞི་བའི་གི་གྲོས་མོལ་བཟོ་འདྲ་ཡིན་ན་ཡང་མ་དེའི་ནང་ལ་ད་དོན་ཚན་12ཚང་མ་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་བཟོ་འདྲ་ཡིན་ན་རེད། ཡང་མ་ན་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་མེད་པའི་བཟོ་འདྲ་ཡིན་ན་ཡང་ར་ཤི་ཡ་གང་ལྟར་སུ་ཡིན་ལ་རྒྱབ་སྐྱོར་བྱེད་ཀྱི་མེད་གང་ལྟར་དཀྱིལ་མ་ལ་བསྡད་ཐུབ་པའི་དེ་འདྲ་གི་གང་ལྟར་ད་ཞི་བའི་གི་དེ་འདྲའི་གྲོས་མོལ་ས་ཅིག་ཕལ་ཆེར་ཡོད་ས་མ་རེད་བ། ད་དེ་ཡང་ཡོད་ས་མེད་པའི་གནད་འགག་ག་པར་ཐུག་འདུག་ལབ་ན། ཨ་ནི་དེའི་ནང་ལ་ཡོད་རྒྱུ་གི་དོན་ཚན་ཁ་ཤས་ཀྱི་ནང་ལ་ཏོག་ཙམ་ཕར་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་པའི་བཟོ་འདྲ་འདྲ་བོ་ཡིན་ན་རེད། ཡང་མ་ན་ཕར་དེ་འདྲ་ཨ་རི་དང་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཕར་ཞེ་པོ་ཞིག་གང་ལྟར་བཀག་རེས་ཀྱི་བཟོ་འདྲ་བ། དཔེར་ན་ཆ་བཞག་ན་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་དང་དེ་འདྲ་ཨ་རི་གི་ངོས་ནས་ད་གང་ལྟར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡ་ཞིག་དེ་འདྲ་གི་ཅག་ང་ཚོ་ཕའི་ཁ་སང་གི་མ་ཡོད་བ། འོ་དེ་འགྲིག་གི་མ་རེད་དོ་དེ་འདྲའི་གང་ལྟར་ད་དོན་ཚན་གྱི་བཟོ་འདྲ་གང་ལྟར་ཅིག་བསྟན་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དོན་ཚན་དེ་ཚོ་དེ་ལྟར་ད་ང་ཚོ་ཡུཀ་རེན་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ཡིས་གང་ལྟར་ཁས་ལེན་བྱེད་མ་ཐུབ་པའི་རེད་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལི་ད་ལྟ་རྒྱ་ནག་གི་དེ་འདྲ་གི་ཞི་བའི་གྲོས་མོལ་བྱེད་ཀྱི་དོན་ཚན་འདྲ་བོ་དེ་ནང་ལ་ཡང་ད་གང་ལྟར་ག་ལ་གང་ས་ཅིག་ཕར་ཡང་ཏོག་ཙམ་ར་ཤི་ཡ་ལ་ཏོག་ཙམ་ཉེ་བོ་བྱས་ཡོད་པའི་གང་ལྟར་བཟོ་འདྲ་རོ་ཅིག་གང་ལྟར་ཡོད་ས་རེད་བ། ད་དེ་ཡང་ཕལ་ཆེར་ཁོ་ར་ཤི་ཡ་ཉེ་བོ་ཡང་བྱེད་ཟིན་འདུག་བ། དེ་ག་རེ་ཟེར་ན་ད་ཁ་ས་རྒྱ་ནག་གི་ཉེ་བོ་ཡང་ད་ར་ཤི་ཡའི་ཕྱོགས་ལ་ཏོག་ཙམ་ཕར་ཉེ་བོ་བྱེད་ཟིན་འདུག་བ། ད་དེ་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་གང་ལྟར་རྒྱ་ནག་དང་ར་ཤི་ཡ་ནས་ཞེ་པོ་ཞིག་གང་ལྟར་ཕར་མཐའ་ལ་བཀག་རེས་ཡིན་ན་རེད། ཡང་ན་ཁོ་གཉིས་ལ་ཞེ་པོ་དཀའ་ངལ་སྤྲད་དེ་འདྲ་གི་དུས་ཚོད་ཅིག་སྐབས་སུ་ཨ་ནི་ཁོ་གཉིས་དཔུང་སྒྲིག་གི་དེ་ཁོ་ཡང་ཁོ་ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་ཆགས་ཡོད་སོང་ཙང་ཨ་ནི་ད་དེ་འདྲ་གི་གནད་འགག་ཅིག་ལ་བརྟེན་བྱས་ཨ་ནི་ཕལ་ཆེར་དེ་འདྲ་འདྲ་བོ་ཞིག་མེད་ན་ཅིག་ང་རང་གིས་བསམ་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་རྒྱ་ནག་དང་ད་ལྟ་ར་ཤི་ཡ་གཉིས་ཀྱི་ད་འབྲེལ་བ་དེ་ཏོག་ཙམ་ཡག་རུ་འགྲོ་བ་ད་གནད་འགག་ཅིག་ག་རེ་ཟེར་ན་ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་རྒྱ་ནག་གི་དཔོན་རིགས་གལ་ཆེ་བོ་ཝང་དབྱི་འདྲ་བོ་དང་ད་གང་ལྟར་ག་ལ་གང་འཚམ་ཅིག་ཕར་ར་ཤི་ཡ་འགྲོ་བྱས་དེ་ར་ཤི་ཡའི་དཔོན་རིགས་གལ་ཆེ་བོ་པུ་ཏིན་འདྲ་བོ་དང་ཁོ་ཚོ་ག་ལ་གང་འཚམ་ཅིག་ཐུག་སོང་ང་། ཨ་ནི་དེ་ཐུག་པ་ཙམ་མ་ཟད་ཨ་ནི་ད་ཡོང་བཞིན་པའི་ད་ང་ཚོ་བདུན་ཕྲག་དེ་ཚོ་ནང་ལ་ཡིན་ན་རེད། ཡང་ཟླ་བ་དེ་ཚོ་ནང་ལ་ཨ་ནི་ད་དེ་ད་ང་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཡང་དེ་ད་ང་ཚོ་ད་ཕར་ར་ཤི་ཡ་ལ་གང་ལྟར་འགྲོ་ཡ་ཡིན་པའི་དེ་འདྲ་གི་ད་གང་ལྟར་གནས་ཚུལ་ཞིག་ཡོང་གི་ཡོད་རེད་བ། ཨ་ནི་ཕར་ར་ཤི་ཡ་ནང་འགྲོ་བྱས་ཕེབས་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་གང་ལྟར་དེ་འདྲ་གི་ཡང་གྲོས་མོལ་བཟོ་འདྲ་བྱས་ཡིན་པའི་དེ་འདྲ་གི་ད་གནས་ཚུལ་ཞིག་ཡོང་གི་ཡོད་རེད་བ། ད་དེ་ཡང་དཔེར་ན་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཕར་ར་ཤི་ཡ་ལ་འགྲོ་ཡ་གི་དེ་འདྲ་གི་ད་གང་ལྟར་འཆར་གཞི་བཟོ་འདྲ་དེ་ཁ་སང་སྔོན་མ་ནས་ཡོད་པའི་ད་དེ་འདྲ་གི་ད་བརྡ་བཟོ་འདྲ་བསྟན་གྱི་ཡོད་རེད་བ། ད་དེ་ཡང་ཁ་སང་སྔོན་མ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ཕར་ཞི་ཅིན་ཕིང་ལ་རེ་བ་བརྒྱབ་ལ་རེ་བ་ག་རེ་བརྒྱབ་ལབ་ན་ཨ་ནི་ཞི་ཅིན་ཕིང་དེ་གཅིག་གང་ལྟར་ར་ཤི་ཡ་གཅིག་ལ་སླེབས་ཐུབ་ན་དཔེ་ཡག་པོ་ཡོང་ས་རེད་ལབ་མཁན་དེ་འདྲ་གི་རེ་བ་བཟོ་འདྲ་ཅིག་བརྒྱབ་རེད་བ། འོ་དེ་རེ་བ་བརྒྱབ་པ་ནང་ལྟར་གི་ཨ་ནི་ད་ད་ལྟའི་ཆར་གང་ལྟར་ཞི་ཅིན་ཕིང་དེ་ཡང་གང་ལྟར་ཕར་ད་ར་ཤི་ཡ་ལ་འགྲོ་ཡ་ཡིན་པའི་དེ་འདྲ་གི་གནས་ཚུལ་ག་ལ་གང་འཚམ་གསལ་བོ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ད་ལྟ་ང་ཚོ་ག་རེ་ཟེར་དེ། ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཡང་ཞི་ཅིན་ཕིང་ཐུག་ཡ་འདོད་པ་ཡོད་རེད། ཨ་ནི་ད་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཡང་ད་གང་ལྟར་ཞི་ཅིན་ཕིང་ཐུག་ཡ་དེ་འདྲ་གི་འདོད་པ་ཡོད་པའི་བཟོ་འདྲ་ཞིག་གང་ལྟར་ད་གཉིས་ཀ་གི་བསྟན་གྱི་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ཡང་གལ་སྲིད་རྒྱ་ནག་གི་ངོས་ནས་དཔེ་དཀྱིལ་མ་ལ་ཡག་པོ་ཞིག་བསྡད་ཐུབ་པ་ཡིན་ན་ཨ་ནི་ཡང་དེ་འདྲ་གི་ད་ དམག་མཚམས་བཞག་ཡ་ལ་ཁོ་ཕལ་ཆེར་ཅིག་ཁོ་ག་ལ་ཟེར་ང་ཚོ་ཡི་ཕའི་རེ་བ་སུ་ར་ཅིག་ཕལ་ཆེར་ཡར་ཟིན་འདུག་བ། ད་དེ་ཡང་ག་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་ཡིན་ན་རེད། ཡང་མིན་ན་ག་ད་ད་དེ་འདྲའི་ར་ཤི་ཡ་ཡུཀ་རེན་ཚང་མ་གི་ངོས་ནས་ག་ལྟར་རྒྱ་ནག་ལ་རེ་བ་ཅིག་བརྒྱབ་བསྡད་ཡོད་རེད། རྒྱ་ནག་གིས་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད། རྒྱ་ནག་གིས་བར་འདུམ་ཅིག་བརྒྱབ་ཐུབ་ན་ཡག་པོ་ལ་མང་པོ་ལབ་བསྡད་ཡོད་རེད་བ། ད་དེ་ཡང་ག་ལྟར་རྒྱ་ནག་གིས་བར་འདུམ་རྒྱག་གི་དང་ཡང་མིན་ན་རྒྱག་ཐུབ་པའི་ནུས་པ་དེ་ག་རེ་ཆགས་ན། དང་པོ་དེ་ལ་ཨ་ནི་རྒྱ་ནག་དེ་གང་ལྟར་ད་དཔལ་འབྱོར་དང་དམག་གི་སྒང་ཏིག་སྟོབས་ཆེ་བོ་རོགས་ཅིག་ག་ད་ཁོ་ཆགས་བསྡད་ཡོད་རེད་བ། ཨ་ནི་སྟོབས་ཆེ་བོ་ཙམ་མ་ཟད་ཨ་ནི་ཁོ་རྒྱ་ནག་དེ་ཕར་ར་ཤི་ཡ་ལས་ཞེ་པོ་ཉེ་བོ་ཞིག་ཁོ་ཡོད་པ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་ཡང་ཁོ་རྒྱ་ནག་གི་ཅིག་ཕའི་ཁོ་བར་འདུམ་སོགས་བརྒྱབ་ན་ཨ་ནི་རྒྱབ་ཐུབ་པའི་ནུས་པ་ཞིག་གང་ལྟར་ཡོད་པའི་བཟོ་འདྲ་ཞིག་གང་ལྟར་བསྟན་གྱི་རེད་བ། ད་ཡིན་ན་དངོས་གནས་ཚོ་གི་རྒྱག་ཐུབ་ཀྱི་ཡོད་དམ་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལས་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གི་དཀྱིལ་མ་ལ་གང་ལྟར་བར་འདུམ་རྒྱག་མཁན་ད་མང་པོ་བྱུང་ཡོད་རེད། ད་ང་ཚོ་ཏུར་ཀི་འདྲ་བོ་དང་དེ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ག་ལ་གང་འཚམ་མང་པོ་བྱུང་ཡོད་རེད། དེ་ཡིན་ན་སུ་གང་ཞིག་གང་ལྟར་བར་འདུམ་དེ་རྒྱག་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་བར་འདུམ་རྒྱག་མཁན་གྱི་བཟོ་འདྲ་དེ་རྒྱ་ནག་གིས་ད་བྱེད་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཡིན་ན་རྒྱག་ཐུབ་ཀྱི་ཡོད་དམ་མི་ཐུབ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དེ་འདྲ་དཔེར་ན་གལ་ཆེ་བོ་དེ་འདྲ་ང་ཚོ་ག་རེ་ཟེར་དེ་འདྲ་རྒྱ་ནག་གིས་བསྟན་བཞག་རྒྱུ་དེ་འདྲའི་དོན་ཚན་12་ལབ་མཁན་དེ་མ་སླེབས་ཀྱི་སྔོན་ལ་ད་ལྟ་ཡུཀ་རེན་ཁོ་རང་ངོས་ནས་བསྟན་ཡོད་རེད། ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཡང་ག་ད་ད་དེ་ཕར་ཚུར་གྲོས་མོལ་བྱེད་ཆེད་དུ་དེ་རིགས་ཀྱི་དོན་ཚན་10་ལབ་མཁན་ཡོད་རེད། 10 point peace plan ལབ་མཁན་དེ་འདྲ་བསྟན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གྲོས་མོལ་བྱེད་ལ་ཆ་རྐྱེན་ཚང་མ་ད་ཕེབས་ན་ཡག་རེད། དེ་ཡིན་ན་ཆ་རྐྱེན་དེ་ཁས་ལེན་བྱེད་ཀྱི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དམིགས་བསལ་དཔེར་ན་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་དེ་འདྲ་གི་ཞི་བའི་གྲོས་མོལ་བྱས་ཆ་རྐྱེན་ག་རེ་ཅིག་ཁུར་ཡིན་ན་ཡང་ཟེར་བ། ད་དེ་གི་ཆ་རྐྱེན་དེ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ཚང་མ་གང་ལྟར་ཡུཀ་རེན་ནས་གཙང་མ་གཙང་རྐྱང་ཕྱིར་འཐེན་བྱེད་ཡས་ཀྱི་དེ་འདྲའི་ཆ་རྐྱེན་མེད་པ་ཡིན་ན་རྩ་བ་ཉིད་ནས་དེ་ཆ་རྐྱེན་དེ་ཁས་ལེན་བྱེད་ཐུབ་ཀྱི་མ་རེད་ཟེར། དེ་འདྲའི་གང་ལྟར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ལབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་རྒྱ་ནག་གིས་དེ་འདྲའི་ཆ་རྐྱེན་དེ་ཚོ་ནང་ལ་ཡང་ད་དེ་འདྲ་དེ་འདྲ་བོ་བས་དེ་ར་ཤི་ཡའི་དམག་མི་ཚང་མ་ཕར་ཕྱིར་འཐེན་བྱེད་དགོས་དེ་འདྲ་གི་ད་ཆ་རྐྱེན་སོགས་བསྟན་མེད་པ་ཡིན་ན་ཨ་ནི་དེ་ཡོང་ཡ་ད་ཕལ་ཆེར་ཁག་པོ་རེད་བསམ་འདུག་ཨ། ཨ་ནི་དམིགས་བསལ་སྤྱིར་བཏང་ད་ལྟ་གི་དུས་ཚོད་དེ་ལ་དེ་འདྲའི་ཕར་ཚུར་ང་ཚོ་ག་རེ་ཟེར་ད་དེ་བར་འདུམ་རྒྱག་མཁན་སོགས་ལ་ཡོད་པ་ན་ད་སྤྱིར་བཏང་དེ་ད་ཕྱོགས་གཉིས་ཆར་གྱི་ངོས་ནས་དམག་ལ་ལྟ་སྟངས་དང་ཕྱོགས་གཉིས་ཆར་གྱི་ངོས་ནས་ཕན་ཚུན་ལ་ལྟ་སྟངས་ལ་ལྟ་བ་ན་ལམ་སང་དེ་དཀའ་ངལ་དེ་སེལ་དེ་དང་སེལ་ཡིན་ན་ཡང་མིན་ན་ཕྱོགས་གཉིས་ཆར་གྱི་དཔོན་རིགས་ཕན་ཚུན་བར་ཐུག་བྱས་དེ་རིགས་ཀྱི་གྲོས་མོལ་བྱེད་ཧང་སང་ཁག་པོ་ཆགས་དེ་རེད་བ། ད་དེ་ཁག་པོ་ག་རེ་ཆགས་ལབ་ན་ད་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་ང་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་ཡུཀ་རེན་གྱི་གཞུང་དེ་ད་ཛེ་ལན་སི་ཀི་གི་གཞུང་དེ་ཨ་ནི་སྔོན་མ་ད་ལྟ་ཧི་ཊ་ལར་གྱི་གཞུང་འདྲ་བོ་བརྩི་གི་ཡོད། ད་དེ་གཞུང་དེ་དཔེ་ཞེད་སྣང་ཚ་བོ་རེད། གང་ལྟར་མི་སེར་ཁྲག་སྦྱོར་བྱེད་མཁན་གྱི་དེ་འདྲའི་གཞུང་ཞེད་སྣང་ཚ་བོ་ཞེ་པོ་ཅིག་ད་ལྟ་བརྩི་གི་ཡོད་རེད་བ། ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ནི་ད་གང་ལྟར་ཆ་རྐྱེན་གལ་ཆེ་ག་རེ་བཏོན་ལབ་ན་ཨ་ནི་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་ར་ཤི་ཡ་མཉམ་དུ་གྲོས་མོལ་བྱས་བྱས་དཀའ་ངལ་སེལ་ཡས་ཀྱི་འདོད་པ་ཡོད་ཟེར་བ། ད་ཡིན་ན་དེ་གི་གྲོས་མོལ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ར་ཤི་ཡའི་སྲིད་འཛིན་གལ་སྲིད་ཡིན་པ་ན་ཨ་ནི་དེ་ཡོང་གི་མ་རེད། ད་གལ་སྲིད་ར་ཤི་ཡའི་ནང་ལ་སྲིད་འཛིན་པུ་ཏིན་མ་ཡིན་པ་གཞན་མ་ཞིག་སླེབས་ན་ཨ་ནི་དེ་གི་མཉམ་དུ་གྲོས་མོལ་བྱས་ན་འགྲིག་གི་རེད་ལབ་ནས་དེ་རིགས་ཀྱི་ཆ་རྐྱེན་ཞིག་བསྟན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ཕྱོགས་གཉིས་ཆར་གྱི་ངོས་ནས་གང་ལྟར་ད་མཁྲེགས་པོ་ཞེ་པོ་ཞིག་སྒང་ལ་བསྡད་དང་ཨ་ནི་ཕྱོགས་གཉིས་ཆར་གྱི་ངོས་ནས་གང་ལྟར་ད་ཁ་ལོ་ད་དེ་འདྲའི་གུ་ཡངས་ཀྱི་བསམ་བློ་བཏང་ཡ་དེ་ལྟར་གནས་སྟངས་བྱས་ཟེར་ལབ་མཁན་དེ་ཧང་སང་གང་ལྟར་ཁག་པོ་ཞིག་སྒང་ལ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་རྒྱ་ནག་གི་ངོས་ནས་དེ་འདྲ་གི་གང་ལྟར་ད་ཤུགས་རྒྱག་ཡའི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཤུགས་རྒྱག་པ་ནང་ལྟར་གྱི་ཡོང་གི་ཡོད་དམ་མི་འདུག་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་དེ་ལྟར་མདང་དགོང་དུ་ཡང་དེ་ལྟར་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བྱས་ཡང་དེ་ལྟར་རྒྱ་ནག་དང་འབྲེལ་བ་གྱི་གནས་ཚུལ་ཅིག་ག་རེ་ཡོང་གི་འདུག་ལབ་ན། ད་དེ་ད་ལྟ་ཡང་རྒྱ་ནག་གི་ངོས་ནས་ཡང་དེ་ལྟར་ད་ཕར་ར་ཤི་ཡ་ལ་དེ་འདྲའི་ག་རེ་ཟེར་ང་ཚོ་རྒྱ་ནག་གི་ཟེར་རྒྱུ་དེ་རིགས་ཀྱི་ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཌོ་རོན་ལབ་རེད། མ་བོད་སྐད་ནས་བཤད་ན་མི་མེད་གནམ་གྲུ་ལབ་རེད་བ། འོ་དེ་འདྲ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཕར་བཙོང་གི་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་གྱི་ཡོད་རེད་བ། ཨ་ནི་བཙོང་གི་ཡོད་པ་ཙམ་མ་ཟད་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མི་མེད་གནམ་གྲུ་བཟོ་མཁན་གྱི་དེ་འདྲ་གི་བཟོ་གྲྭ་དང་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་གཉིས་བར་ལ་གང་ལྟར་ད་དེ་འདྲ་གི་ཚོང་རྒྱག་ག་ཡི་གན་རྒྱ་ཞིག་དང་འགྲོ་ཤུགས་ཆེ་བོ་བཞག་གི་ཡོད་དེ་འདྲ་གི་གནས་ཚུལ་ཞིག་ད་ལྟའི་ཆ་ལ་གང་ལྟར་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་རྒྱ་ནག་གི་ངོས་ནས་ཕྱོགས་གཅིག་ནས་དཀྱིལ་མ་ལ་བར་འདུམ་རྒྱག་གི་ཡོད་བཟོ་འདྲ་ཡིན་ནའང་རེད། ཡང་མེད་ན་ཕྱོགས་གཅིག་ནས་ཡང་ར་ཤི་ཡ་མཉམ་དུ་ཡོད་པའི་བཟོ་འདྲ་གང་ལྟར་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ག་ལ་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ཡང་མཚམས་མཚམས་ད་ལྟ་རྒྱ་ནག་གི་ངོས་ནས་ཡང་ཏོག་ཙམ་ཡུཀ་རེན་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་དེ་རིགས་བཟོ་འདྲ་ད་རྣམ་འགྱུར་དེ་བསྟན་གྱི་ཡོད་རེད་བ། ཨ་ནི་དེ་རྣམ་འགྱུར་དེ་ག་འདྲ་བསྟན་ལབ་ན་ཨ་ནི་གང་ལྟར་རྒྱ་ནག་གི་ལངས་ཕྱོགས་དེ་ག་རེ་ཡིན་ལབ་ན་ཨ་ནི་རྒྱལ་ཁབ་ཅིག་གི་དེ་རིགས་ཀྱི་ད་སོ་སོ་གི་རང་བཙན་ཡིན་ན་རེད། ཡང་མིན་ན་སོ་སོ་གི་ས་ཁུལ་སྲུང་སྐྱོབ་བྱས་ཏེ་རྦད་དེ་རྒྱ་ནག་གི་ག་དུས་ན་རྒྱབ་སྐྱོར་ཡིན་ཟེར་བ། ཨ་ནི་རྒྱབ་སྐྱོར་བྱས་པ་མ་ཟད་ཨ་ནི་རྒྱལ་ཁབ་གཞན་མ་གཅིག་གིས་ཨ་ནི་རྒྱལ་ཁབ་གཞན་མ་གཅིག་ས་ཁུལ་དང་འགལ་བྱས་ཨ་ནི་ས་ཆ་ཟ་ཁ་འགྲོ་དེ་ལ་རྦད་དེ་རྩ་བ་ཉིད་ནས་ཁས་ལེན་མེད་ཟེར་དེ་འདྲའི་སྐད་ཆ་ཞིག་རྒྱ་ནག་གིས་རྟག་པར་བཤད་བསྡད་ཡོད། ད་ཁ་སང་དམག་དང་པོ་ཤོར་བའི་སྐབས་སུ་ཡིན་ན་རེད། ཨ་ནི་ད་ད་ལྟ་ སྐབས་སུ་དེ་རྟག་པར་བཤད་རེད་བ། ཨ་ནི་དེ་བཤད་སྐབས་སུ་དེ་རྡོག་རྡོག་ཤུགས་ལ་ག་ད་ར་ཤི་ཡས་བྱ་རྒྱུ་དེ་འགྲིག་གི་ཡོད་མ་རེད་ཁོ་སེ་ད་ཐད་ཀར་ལབ་ཀྱི་རེད་བ། ད་དེ་འདྲ་ལབ་ཀྱིན་ལབ་ཀྱིན་ཡང་རྒྱ་ནག་ར་ཤི་ཡ་མཉམ་དུ་རོགས་པ་བྱས་བྱས་ཡང་ར་ཤི་ཡ་ལ་ག་ལབ་ད་མཚོན་ཆ་བཏང་ཡ་བཟོ་འདྲ་ཡིན་ན་རེད། ཡང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཕར་ར་ཤི་ཡ་ལ་ཆབ་སྲིད་སེམས་ཐག་དེ་འགྲིག་གི་མ་རེད་ལབ་མཁན་དེ་འདྲ་མང་པོ་ཞེ་པོ་ཞིག་ག་ད་རྒྱ་ནག་གིས་ཅིག་བྱེད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྒྱ་ནག་གི་ངོས་ནས་གང་ལྟར་རྙོག་དྲ་ཚ་བོ་ཞེ་པོ་ཞིག་སྒང་ནས་གང་ལྟར་དེ་འདྲ་གི་ད་ཕེ་ག་ལབ་ད་ང་ཚོ་ཆབ་སྲིད་འདྲ་བོ་འཁྲབ་པའི་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་བསྡད་འདུག་བ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ག་ས་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་རྒྱ་ནག་གི་ངོས་ནས་དེ་འདྲ་ཞི་བའི་གྲོས་མོལ་བྱེད་ཆ་རྐྱེན་དེ་ག་རེ་བྱས་ནས་ད་ལྟ་གི་དུས་ཚོད་དེ་ལ་འཁེལ་ཡོད་རེད། ད་དེ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་བྱས་ལོ་གཅིག་འགྲོ་གི་ཡོད་རེད་བ། ཨ་ནི་ལོ་གཅིག་དེ་གི་ནང་ལ་ཨ་ནི་རྒྱ་ནག་གི་ངོས་ནས་བར་འདུམ་རྒྱག་ཡ་ལབ་མཁན་དེ་རིགས་ཀྱི་ཐབས་ཤེས་རྩ་བ་ཉིད་ནས་བྱས་ཡོད་མ་རེད། ཨ་ནི་བྱས་ཡོད་མེད་པ་ཙམ་མ་ཟད་གང་ལྟར་ད་བར་འདུམ་བརྒྱབ་བྱས་གང་ལྟར་ད་རྒྱ་ནག་གི་ངོས་ནས་རོགས་པ་བྱེད་མཁན་དེ་རྩ་བ་ཉིད་ནས་གང་ལྟར་བྱས་ཡོད་མ་རེད་བ། ཨ་ནི་ད་དེ་འདྲ་གི་དོན་ཚན་བཟོ་ད་ཁོས་བཞག་ཆོག་དེ་འདྲའི་རོགས་པ་ཡང་བྱས་མ་རེད་བ། ད་ཡིན་ན་ད་ལྟ་གི་དུས་ཚོད་ལ་ཨ་ནི་རྒྱ་ནག་གི་ངོས་ནས་ད་རྦད་དེ་བར་འདུམ་རྒྱག་ག་འདོད་པ་ཡོད་པའི་བཟོ་འདྲ་ཡིན་ན་ཡང་འདོད་པ་ཡོད་པ་ཙམ་མ་ཟད་ཨ་ནི་ད་རྦད་དེ་དོན་ཚན་གྱི་དེ་ཁུར་ཡོང་སྐབས་སུ་ཨ་ནི་ཡང་དེ་གནད་འགག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་གནད་འགག་ག་རེ་ཆགས་ལབ་ན་དེ་ང་རང་གིས་བལྟས་པ་ན་གང་ལྟར་ད་ལྟ་གི་དུས་ཚོད་ལ་རྒྱ་ནག་གིས་ད་གང་ལྟར་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་མེད་པ་དེ་ཕལ་ཆེར་ཧ་གོ་བྱས་ཨ་ནི་ད་ཆོག་མི་འདུག་བསམ་བྱས་ཨ་ནི་ད་དམག་མཚམས་དེ་བཞག་ན་ཡག་གི་རེད་བསམ་དེ་འདྲ་གི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ཞི་བའི་དོན་ཚན་འདྲ་བོ་དེ་ཕལ་ཆེར་འཁྱེར་མེད་ན་བསམ་ད་དེ་འདྲ་ང་རང་ཅིག་ཚོར་བ་ར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་རྒྱ་ནག་དེ་ཡང་ཤུགས་ཆེ་བོ་ཞིག་གང་ལྟར་ཕའི་ནང་ལ་འཛུལ་ཡ་འདྲ་བོ་ཆགས་འདུག་བ། ད་ཡིན་ན་འཛུལ་བ་ནང་ལྟར་གྱི་ཨ་ནི་ཁོ་ཚོ་གི་ཁྱད་པར་ཅིག་བཟོ་ཐུབ་ཀྱི་དང་མི་ཐུབ་ལབ་མཁན་དེ་ཨ་ནི་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ནི་ད་ལྟ་ཡང་ང་ཚོ་ཁ་སང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུགས་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ད་ལྟ་ང་ཚོ་ར་ཤི་ཡའི་དེར་བདེ་སྲུང་གི་ལས་ཁུངས་ངོས་ནས་ཨ་ནི་ཡུཀ་རེན་ལ་སྐྱོན་བརྗོད་ཤུགས་ཆེ་བོ་ཞིག་རེད་བ། ཨ་ནི་དེ་སྐྱོན་བརྗོད་དེ་ག་རེ་བྱས་ལབ་ན་ཨ་ནི་ད་ད་ལྟ་གི་དུས་ཚོད་འདི་ལ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་ད་ལྟ་ང་ཚོ་མོལ་དོ་ཝ་ལབ་མཁན་དེར་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཡོད་བ། ཨ་ནི་མོལ་དོ་ཝ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ས་ཁུལ་ད་ལྟ་ཀྲང་སི་ནི་ཏི་ཡ་ལབ་མཁན་ས་ཁུལ་ཅིག་རེད་བ། ཨ་ནི་དེ་གི་ཀྲང་སི་ནི་ཏི་ལབ་མཁན་ས་ཁུལ་ནང་བསྡད་མཁན་དེ་ཡང་ར་ཤི་ཡའི་མི་རིགས་དང་ཡང་མིན་ན་ར་ཤི་ཡ་ལ་སྐད་རྒྱག་མཁན་དེ་རེད། ར་ཤི་ཡའི་སྐད་རྒྱག་མཁན་གང་ལྟར་ར་ཤི་ཡ་ལ་འཛུལ་གྱི་ཡོད་མཁན་དེ་འདྲ་གི་མི་རིགས་ཤིག་ཆགས་བསྡད་ཡོད་རེད་བ། ཨ་ནི་དཔེར་ན་དེའི་འདྲ་བོ་ཅིག་ལ་ང་ཚོ་ཤར་ཡུཀ་རེན་ནང་ལ་ད་ལྟ་ས་ཁུལ་ཌོན་བྷཱས་ནང་ལ་བསྡད་མཁན་གྱི་དེ་ར་ཤི་ཡའི་སྐད་རྒྱག་མཁན་ར་ཤི་ཡའི་མི་རིགས་སུ་རེད་བ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་དེ་ད་མོལ་དོ་ཝ་ས་ཁུལ་དེ་ཀྲང་སི་ནི་ཏི་ལབ་མཁན་དེ་ཡོད་རེད་བ། ཨ་ནི་དམིགས་བསལ་དེ་གི་ཀྲང་སི་ནི་ཏི་ལབ་མཁན་ས་ཁུལ་དེ་ནང་ལ་ར་ཤི་ཡའི་དམག་མི་ཁོ་རང་ཕལ་ཆེར་1000་2000་ཅིག་ཡར་དེའི་ནང་ལ་ད་གང་ལྟར་ཁོང་ཚོ་སྲུང་སྐྱོབ་བྱས་བྱེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་ཡུཀ་རེན་གྱི་ངོས་ནས་ཨ་ནི་འདི་ས་ཁུལ་དེ་ཟ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ལབ་མཁན་དེ་རིགས་ཀྱི་སྐྱོན་བརྗོད་ཅིག་ཨ་ནི་ར་ཤི་ཡའི་ངོས་ནས་བྱེད་ཀྱི་ཡོད་རེད་བ། ཨ་ནི་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཡུཀ་རེན་གྱི་ངོས་ནས་ད་དེ་འདྲའི་དམག་མི་ཡིན་ན་ཡང་མཚོན་ཆ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འདི་ས་ཁུལ་དེར་བཀྲམ་གྱི་འདུག་ཟེར་བ། འོ་དེ་བཀྲམ་རྗེས་ཨ་ནི་ད་གང་ལྟར་དེ་གི་ས་ཁུལ་དེ་ཟ་ཡ་ཡིན་ན་ཡང་མ་དེའི་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ལ་ཡང་དེ་འདྲ་གི་ཨིན་ཇི་སྐད་ནང་མ་སོང་ན་ཨེ་ཊེག་ལབ་ཡང་དེ་རིགས་ཀྱི་བཙན་འཛུལ་བྱེད་དེ་འདྲ་གི་གང་ལྟར་ཕའི་ཉེན་ཁ་ཞིག་འདུག་ཟེར་དེ་རིགས་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ར་ཤི་ཡའི་ངོས་ནས་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་བྱེད་འདུག་བ། ད་ཡིན་ན་དེ་སྐྱོན་བརྗོད་བྱས་པ་དེ་ལ་ཡང་དེ་ལྟར་ང་ཚོ་ཡུཀ་རེན་གཞུང་གི་ཡིན་ན་ཡང་ཡུཀ་རེན་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་དམིགས་བསལ་གྱི་ལན་བཟོ་འདྲ་ཞིག་གས་བརྒྱབ་མི་འདུག་བ། ད་ཡིན་ན་ཡུཀ་རེན་གྱིས་ལན་རྒྱག་གི་མེད་ན་ད་མོལ་དོ་ཝ་གཞུང་གི་ངོས་ནས་ཡང་དེ་ལ་ལན་བཟོ་འདྲ་བརྒྱབ་ཡོད་རེད་བ། ལན་ག་རེ་བརྒྱབ་ལབ་ན་ཨ་ནི་གང་ལྟར་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་དེ་བཤད་རྒྱུ་དེ་གང་ལྟར་དེ་ལ་ཕའི་གཞི་འཛིན་ས་འདྲ་གས་མེད་རེད་བ། ཨ་ནི་དེ་ད་ག་སེ་གནས་ཚུལ་རྫུན་མ་ཟེར་རྒྱུ་འདྲ་རེད་ལབ་མཁན་དེ་འདྲའི་གང་ལྟར་ཅིག་ཕ་ད་ལན་གྱི་བཟོ་འདྲ་རྒྱག་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་མོལ་དོ་ཝ་གཞུང་དང་ད་ལྟ་ར་ཤི་ཡ་གཉིས་བར་ལ་ད་འབྲེལ་བ་དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ད་དེ་ད་ལྟ་གི་དུས་ཚོད་དེ་ད་ལྟ་ང་ཚོ་མོལ་དོ་ཝ་ནང་ལ་ཡོད་རྒྱུ་གཞུང་དེ་ཕ་ཡུ་རོབ་རེད་ཡང་ནུབ་ཕྱོགས་རྒྱལ་ཁབ་ལ་དགའ་བོ་བྱེད་མཁན་ར་ཤི་ཡ་ལ་ཏོག་ཙམ་མ་དགའ་བ་བྱེད་མཁན་དེ་འདྲའི་གཞུང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དཔེར་ན་དེ་འདྲ་ཆགས་པ་ལ་བརྟེན་བྱས་ཁ་སང་གི་མ་ད་ལྟ་མོལ་དོ་ཝ་ནང་ལ་དཀའ་ངལ་འཕྲད་སོང་། མི་མང་གིས་ངོ་རྒོལ་བཟོ་འདྲ་བརྒྱབ་བྱས་གང་ལྟར་མོལ་དོ་ཝ་གཞུང་ལ་དཀའ་ངལ་སྤྲད་ན་དེ་འདྲའི་ཡིག་ད་གང་ལྟར་པའི་འགྱུར་བ་བཟོ་འདྲ་ཡིན་ན་ཡང་དེའི་སྐབས་སུ་དཔེར་ན་མོལ་དོ་ཝ་གཞུང་དེ་ཡང་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱས་སོང་། གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་མོལ་དོ་ཝ་ནང་རྦད་དེ་ཕའི་དཀྲུགས་བྱས་ཨ་ནི་མོལ་དོ་ཝ་གཞུང་དེ་མགོ་རྟིང་སློག་པའི་ཐབས་ཤེས་བྱེད་ཀྱི་འདུག་ཨ་ནི་དེ་རིགས་ཀྱི་སྐྱོན་བརྗོད་ཅིག་ཁ་སང་གི་མ་བྱས་སོང་ང་། འོ་དེ་འདྲ་གི་འགྱུར་བ་དང་གནས་སྟངས་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་མོལ་དོ་ཝ་གི་གཞུང་དེ་དང་ཨ་ནི་ར་ཤི་ཡའི་གཞུང་གཉིས་ལ་གང་ལྟར་འབྲེལ་བ་ཡག་པོ་ཞིག་ཡོད་མ་རེད་བ། འོ་དེའི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་ཡང་ཕའི་གོ་སྐབས་བཟོ་འདྲ་བླངས་བྱས་ཨ་ནི་མོལ་དོ་ཝ་ནང་གང་ལྟར་འགྲིག་པའི་གང་ལྟར་ཐབས་ཤེས་བཟོ་འདྲ་ཅིག་གང་ལྟར་ག་ལ་གང་འཚམ་བྱེད་ཀྱི་མེད་རེད་བསམ་པའི་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་མདང་དགོང་དུ་ཡང་དེ་འདྲའི་གང་ལྟར་ཕའི་སྐྱོན་བརྗོད་བཟོ་འདྲ་བྱེད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་ལྟ་ཡང་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་འགོ་ནས་ཡང་ཕར་ད་ལྟ་ར་ཤི་ཡ་ལ་ཡང་དཔལ་འབྱོར་གྱི་ཉེས་པ་ག་ལ་གང་འཚམ་ཅིག་བཏང་ཡ་ཅིག་ཆགས་བཞག་རེད་བ། ད་དེ་ཡང་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་2་པའི་ཚེས་ད་ལྟ་23་24་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་G7་གི་དེ་རིགས་ཀྱི་ད་རྒྱལ་ཁབ་དེ་གི་འགོ་ཁྲིད་དང་ཚོགས་འདུ་གལ་ཆེ་བོ་ཅིག་གང་ལྟར་ཚོགས་ཡོད་རེད་བ། ཨ་ནི་དེ་ཚོགས་ཚར་རྗེས་ལ་ཡང་དེ་རིགས་འགོ་ནས་དཔལ་འབྱོར་གྱི་ཉེས་པ་བཟོ་འདྲ་བཏང་ཡ་ཆགས་འདུག་བ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཁེ་ན་ཌ་གི་ངོས་ནས་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ར་ཤི་ཡའི་ཚོང་པ་ཡང་མིན་ན་ར་ཤི་ཡའི་དཔོན་རིགས་སུ་ད་ལྟ་རྦད་དེ་མི་129་ཙམ་ལ་དེ་འདྲ་གི་དཔལ་འབྱོར་གྱི་ཉེས་པ་བཏང་རེད་བ། ཨ་ནི་ དཔོན་རིགས་དང་མི་སྒེར་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་ནང་ལ་ཡོད་དེ་འདྲ་གི་ཚོང་གི་ལྟེ་གནས་སོགས་ཡིན་ན་ཡང་དེ་འདྲ་གི་ད་ཀམ་པ་ནི་འདྲ་བོ་འདི་འདྲ་63ཙམ་ལ་དེ་འདྲ་གི་དཔལ་འབྱོར་ཉེས་པ་བཏང་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ཨོ་སི་ཁྲུ་ལི་ཡའི་ངོས་ནས་ཡང་གང་ལྟར་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་ཞིག་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡིན་དེ་ལྟར་ད་སྔོན་དུ་འགོ་ནས་དེ་ལྟར་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ཕར་དེ་ལྟར་དེ་ག་རེ་ཟ་ར་ཤི་ཡ་ལ་དེ་རིང་དཔལ་འབྱོར་གྱི་ཉེས་པ་སོགས་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་ཆ་ད་དེ་ཉིན་ང་ཚོ་མཐའ་མ་དེ་ལ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ཐོག་ར་ད་མདང་དགོང་ཆ་ར་ང་ཚོ་ཕྱི་ཟླ་2པ་གི་ཚེས་24དེ་ཨ་ནི་ད་ར་ཤི་ཡའི་ངོས་ནས་དེ་རིང་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་དེ་རིང་གི་ཉིན་མོ་གལ་ཆེ་བོ་འདྲ་བོ་ཅིག་ཆགས་བསྡད་རེད་བ། འོ་དེ་ཉིན་མོ་དེ་དང་བསྟུན་རྗེས་ཨ་ནི་ད་མདང་དགོང་ད་པོ་ལན་གྱི་ངོས་ནས་ཨ་ནི་ད་ང་ཚོ་འཇར་མ་ནི་གི་ཟེར་རྒྱུ་དེ་རིང་གི་ཊེང་དེ་ལེ་པར་2ལབ་ནི་དེ་རིང་ཊེང་ཡོད་བ། འོ་དེ་འདྲ་བཞི་ཙམ་ཅིག་ད་ཕར་དེ་ད་དེ་ག་རེ་ཟ་ཡུཀ་རེན་ལ་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་བཏང་ཡ་དེ་ཡང་ད་གང་ལྟར་དེ་ཉིན་མོ་དེ་དང་བསྟུན་རྗེས་གང་ལྟར་ད་གདུང་སེམས་མཉམ་སྐྱེད་བྱས་ཡིན་ན་ཡང་མིན་ན་གང་ལྟར་ད་རྒྱབ་སྐྱོར་དེ་མུ་མཐུད་ཡོད་ལབ་ནས་དེ་འདྲས་ཀྱི་བསྟན་ཆེད་དུ་ཨ་ནི་ཕར་གང་ལྟར་དེ་འདྲས་ཀྱི་ཡང་ཊེང་ཞིག་བཏང་ཡ་འདྲ་བོ་ཆགས་ཤག་རེད་བ། ཨ་ནི་དེ་བཏང་ང་ཙམ་མ་ཟད་གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཁྱོན་ཡོངས་དེ་གི་ནང་ལ་གང་ལྟར་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་མཁན་དེ་ཁོ་པོ་ལན་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་དང་འགོ་ནས་ད་ལྟ་ར་ཤི་ཡའི་དེ་འདྲས་ཀྱི་ད་ང་ཚོ་སྲིད་འཛིན་ཟུར་པ་དེ་གི་ཡང་པོ་ལན་ཡང་སྡིགས་ར་བཟོ་འདྲ་དང་ཉེན་བརྡ་བཟོ་འདྲ་བཏང་ཡ་ཡིན་པའི་དེ་འདྲས་གང་ལྟར་ད་གནས་ཚུལ་བཟོ་འདྲ་ཅིག་གང་ལྟར་ཅིག་ཡོང་བསྡད་ཡོད་རེད་བ། དེ་བཞིན་ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ག་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚོ་ད་ཡང་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡིན་བཟོ་ཡིན་ཐབས་ཤེས་བྱས་ནས་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་གནངས་མཇལ་ཡོང་། ཚང་མ་འཇགས་པོ་བྱོས།